ཡག་ཝེ། སྐད་རྒྱག་ཡ་མ་རེད་ད། སྐད་རྒྱག་ཡ་མ་རེད་ད། རྗེས་ལ་ང་སུའི་སྐད་མང་བ་རྒྱབ་ཚར་ན་འདི་དང་པོ་ཀློག་བཅུག་གི་ཡིན་ད། དང་པོ་ཀློག་བཅུག་གི་ད། ཨོ་ཡ། སྐད་མ་རྒྱག་སྐད་མ་རྒྱག་ཀ། ཀ། ཝ། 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 ཀ་བ། པོ་ཏེ། ཁ། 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 ཁ་ཁ། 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 ཇ། ཇ། མ། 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 ཇ་མ། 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 ཏ་ལ་ཏ་ལ། ན་ཚ་ན་ཚ། དང་པོ་དང་པོ་ལྷོད་ལྷོད་བྱས་ཏེ། སུ་རེད་དེ་སུ་རེད། སྔོན་ལ་ཀློག་མཁན་དེ་སུ་རེད། སྔོན་ལ་ཀློག་མཁན་སུ་རེད། ཀུན་དགའ་ཚེ་བརྟན། རིན་ཆེན་ཚེ་བྱམས། ཀུན་དགའ་ཚེ་བརྟན། ཡག་པོ་བྱས་ནས་བསྡད་མ་གཏོགས། ཡག་པོ་བྱས་ནས་བསྡད་མ་གཏོགས་སྐད་རྒྱག་གི་འདུག་ད་ཡང་། འཛིན་གྲྭ་ནས་ཕུད་ཀྱི་ཡིན་ད། ང་མ་སྐད་རྒྱབ་སོང་ན་ཧ་གོ་ཨ། ཡག་པོ་བྱས་ནས་ཉན་གྱི་མི་འདུག་ཨ། སྐད་རྒྱག་གི་འདུག་ཨ། ཡ་ད་དེ་ཡིན་ད། ཏ། ཏ། ལ། ལ། ཏ་ལ། ཏ་ལ། ན། ན། ཚ། ཚ། ན་ཚ། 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 ཅ། ཅ། ཅ་ན་རོ་ཅོ། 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 ཅ་ཅོ། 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 ཉ། ཉ། མ་ན་རོ་མོ། མ་ན་རོ་མོ། ཉ་མོ། ཉ་མོ། ད། ཉ་མོ། ད། ལ་ན་རོ་ལོ། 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 ད་ལོ། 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 ཚ། ཚ། ལ། ལ། ཚ་ལ། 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 ཞ། ཞ། ལ། ལ། ཞ་ལ། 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 བ། བ། ལ། ཁ། ཁ། བ་ཁ། བ་ཁ། ཟ། ཟ། མ། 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 ཟ་མ། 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 ཙ། ཙ། ར་གི་གུ་རི། ར་གི་གུ་རི། ཙ་རི། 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 ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། ཕ། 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 ག་གི་གུ་གི། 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 ཕ་གི། ཕ་གི། ཨོ་ད་དང་པོ་འདི་བར་དུ་ཡིན་ད། འདི་བར་དུ་སྦྱང་ཡིན་ད། འདི་བར་དུ་སྦྱང་ཡིན་ད། ཡ་འགོ་ནས་ཅིག་ཡིན་ད། ཀ། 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 བ། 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 ཀ་བ། ཀ་བ། ཁ། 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 ཁ་ཁ། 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 ཇ། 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 མ། མ། ཇ་མ། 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 ཏ། ཏ། ལ། ལ། ཏ་ལ། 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 ན། ན། ཚ། ཚ། ན་ཚ། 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 ཅ། ཅ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་ཅོ། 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 ཉ། ཉ། མ་ན་རོ་མོ། མ་ན་རོ་མོ། ཉ་མོ། ཉ་མོ། ད། ད། ལ་ན་རོ་ལོ། ལ་ན་ལ་ན་རོ་ལོ། ད་ལོ། ད་ལོ། ཚ། ཚ། ལ། ལ། ཚ་ལ། ཚ་ལ། ཞ། ཞ། ལ། ལ། ཞ་ལ། ཞ་ལ། ཝ། ཝ། ཁ། ཝ། ཁ། ཝ་ཁ། ཝ་ཁ། ཟ། ཟ། མ། མ། ཟ་མ། ཟ་མ། ཙ། ཙ། ར་གི་གུ་རི། ར། ར་གི་གུ་རི། ཙ་རི། ཙ་རི། ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། ཕ། ཕ། ག་གི་གུ་གི། ག་གི་གུ་གི། ཕ་གི། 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 ཨོ་ཡ། ད་ཤེས་སོང་། ཡག་པོ་ཤེས་སོང་། གི། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཨོ། ཡ་ད་དེ་འདྲ་ངས་ལབ་རྒྱུ་དེ་ཚོ་སུས་ཡག་པོ་ཤེས་སོང་ལག་པ་བརྐྱངས་དང་། སུས་ཡག་པོ་ཤེས་སོང་། ཡ་ཡ་དང་པོ་དེ། ཨོ་ད་དང་པོ་ང་ཚོ་རེ་རེ་བཞིན་ཀློག་བཅུག་ཡིན་ད། དང་པོ་ཡ། བསྟན་འཛིན་ཀུན་གསལ་གྱིས་ཀློག་ཡིན་ད། གཞན་པ་ཚང་མ་ཁ་བ་ཁ་ཀ་ཁ་བ་ཁ་ཀ། ཨོ་སོ། ཨོ་དེའི་རྗེས་ལ་ང་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ཡག་པོ་བྱས་ནས་ཉན་ཡ། སུས་ཡག་པོ་ཀློག་གི་འདུག་ལྟ་ཡིན་ད། དང་པོ་བསྟན་འཛིན་ཀུན་གསལ་ཡག་པོ་བྱས་ནས་ཀློག་ཡིན་ད། བསྟན་འཛིན་ཀུན་གསལ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཨོ་སྐད་ཆེན་པོ་བྱས་ནས་ཀློག་ཡ་རེད་ད། ཡ་འདི་ཀློག་ད། ཀ། དེ། ཀ། ཀ་བ། དཔེ་ཡག་པོ། ཁ། ཁ། ཁ་ཁ། དཔེ་ཡག་པོ་དེ། ཇ། མ། ཇ་མ། དཔེ་ཡག་པོ་དེ། ཏ། ཏ། ལ། ལ། ཏ་ལ། དཔེ་ཡག་པོ། ན། ན། ཚ། ཚ། ན་ཚ། དཔེ་ཡག་པོ་དེ། ཅ། ཅ་ན་རོ་ཅོ། དཔེ་ཡག་པོ། ཅ་ཅོ། ཨོ་འདི། མ་ན་རོ་མོ། ཉ་མོ། ཨོ་རང་འཁྲིས་ལ་སྐད་རྒྱག་གི་འདུག་ཨ། སྐད་རྒྱག་མ་བཅུག་སུ་རེད། སྐད་རྒྱག་མཁན་སུ་རེད། ཨོ། འདི་ཀློག་དང་། འདི་མགོ་ནས་ཀློག་དང་། ཉ། ཨོ། མ་གི་གུ་ནི། མ་ན་རོ་མོ། ཨོ་མ་ན་རོ་མོ་རེད་ད། ཉ་མོ། ཉ་མོ། དེ། ཕྲུ་གུ་ངུ་མཁན་དེ་སུ་རེད། ཕྲུ་གུ་ངུ་དེ་མཁན་དེ་སྐད་ངུ་མ་བཅུག་ཨ། དེ་སྐད་རྒྱག་གི་འདུག་ཨ། དེ་ག་རེ། དེ་ག་རེ། སོ་ཏེ་མ་རེད། བསྟན་འཛིན་སྒྲོལ་མ་ཨ་ལེ། ཨོ་བསྟན་འཛིན། འོ་ད་གྱེམ་ད་རང་ལུས་ཨ། དེ་རང་ཀློག་ཨ་ཡ། ཨོ། ད། ལ་ན་རོ་ལོ། དཔེ་ཡག་པོ། ད་ལོ། ཨོ་དེ། ཚ། ལ། ཚ་ལ། དཔེ་ཡག་པོ། དཔེ་ཡག་པོ་དེ། ཞ། ལ། ཞ་ལ། དཔེ་ཡག་པོ་དེ། བ། ཁ། བ་ཁ། དཔེ་ཡག་པོ་དེ། ས། མ། ས་མ། དཔེ་ཡག་པོ། ཙ། ར་གི་གུ་རི། ཙ་རི། དཔེ་ཡག་པོ། ང་། ཙ་གི་གུ། ཚ་གི་གུ་ཚི། ནི། ཡག་པོ་ལྟ་དང་། ཡག་པོ་ལྟ་དང་། གི་གུ་རེད། དེ་གི་གུ་རེད། ཚ་ན་རོ་ཚོ། ང་ཚོ། ང་ཚོ། ཕ། བ་གི་གུ་བི། ཨོ། ཕ། ཕ་གི། ཕ་གི། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨོ་བསྟན་འཛིན་ཀུན་གསལ་བྱས། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་འདི་ཀློག་ཡིན་ད། ཡ་དེའི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ཡ་རིག་འཛིན་སྒྲོལ་མ་སྐད་ཆེན་པོ་ཡིན་ད། དེ་ཡག་པོ་མ་ཤེས་མཁན་ཚོ་ཡག་པོ་བྱས་ནས་ལྟ། ད་སོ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 ་རེ་རེ་བཞིན་དུ་ཀློག་དགོས་ར། དེ་དུས་སྐབས་སུ་ཡག་པོ་བྱས་ནས་ཀློག་ཡ་རེད་ད། དེའི་རྗེས་ལ་གཅིག་ཁ་བ་ཁ་ཁ་མི་འདུག་སུ་རེད། ཨོ་སོ་སོ་མ་ཀློག་ན་ཁ་བ་ཁ་ཁ། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་སྐད་དེ་ཀློག་ཨ། བསྟན་འཛིན་སྒྲོལ་མ་ཡིན་ད། ཡ་འདི་ཀློག་ད་བསྟན་འཛིན་སྒྲོལ་མ། ཀ། ཨོ། བ། ཨོ། ཀ་བ། དཔེ་ཡག་པོ། ཁ། ཨོ། ཁ། ཨོ། ཁ་ཁ། དཔེ་ཡག་པོ། ད། ཨོ། མ། ཨོ། ད་མ། དཔེ་ཡག་པོ། ཏ། ཨོ། ལ། ཨོ། ཏ་ལ། དཔེ་ཡག་པོ། ན། ཨོ། ཚ། ཨོ། ན་ཚ། དཔེ་ཡག་པོ། ཨ་མ་དེ། ཀྱ། ཨོ། ཀྱ་ན་རོ་ཀྱོ། ཨོ། ཀྱོ། ཅ་ཅོ། ད་དེ། ཉ། མ་ན་རོ་མོ། ཉ་མོ། དཔེ་ཡག་པོ་དེ། ད། ཨོ། ལ་ན་རོ་ལོ། ཨོ། ད་ལོ། དཔེ་ཡག་པོ། ཚ། ཨོ། ལ། ཨོ། ཚ་ལ། དཔེ་ཡག་པོ་དེ། ཞ། ཨོ། ལ། ཨོ། ཞ་ལ། དཔེ་ཡག་པོ་དེ། བ། ཨོ། ཁ། ཨོ། བ་ཁ། དཔེ་ཡག་པོ། ད་ཨོ་དེ། ད། ཨོ། མ། ཨོ། ད་མ། དེ། ཙ། ཨོ། ར་གི་གུ་རི། ཙ་རི། དེ། ང་། ཨོ། ཙ་ན་རོ་ཙོ། ཨོ། ཙོ། དེ། ཕ། ག་གི་གུ་གི། ཕ་གི། ཕ་གི། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཨོ་ཡ་ཐུགས་རྗེ་ཆེ། ད་དེའི་རྗེས་ལ་སུ་ཀློག་ཡིན། དེའི་རྗེས་ལ་སུ་ཡག་པོ་ཤེས་སོང་། ཡ་དེ་ཡིན་ད། དབང་ཆེན་ཚེ་བརྟན། དབང་ཆེན་ཚེ་བརྟན་ཁ་བ་ཡ་ཅིག་ཁ་ཅིག་ཕྱེ་ད། ཡ་གཞན་པ་ཚང་མ་ཡག་པོ་བྱས་ནས་ལྟ། ག་འདྲ་སེ་ཀློག་གི་འདུག་མི་གཞན་པ་དེ་ཚོ་ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་ལྟ། སོ་སོ་ཀློག་དགོས། གྲ་སྒྲིག་ཡིན་པ། བསྟན་འཛིན་དབང་ཚེ་རིང་། དབང་ཆེན་ཚེ་རིང་། ཨོ་སྐད་ཆེན་པོ་ཀློག་ཨ། སྐད་ཆེན་པོ་ཡིན་ད། ཡ། ཀ་བ་ཀ་བ། དཔེ་ཡག་པོ། ཁ་ཁ་ཀ་ཀ། ཁ་ཁ། ཁ་ཁ། ཝེ་དེ་གཞན་པ་དེ་ཚོ་ཁ་བ་ཁ་ཁ། ཁ་བ་ཁ་ཁ། ཁ་ཤས་ཁ་བ་ཁ་ཁ་མི་འདུག་སྐད་ཆ་བཤད་བསྡད་ཀྱི་འདུག་ཨ། དེ། ཇ་མ་ཇ་མ། དཔེ་ཡག་པོ། ཏ་ལ་ཏ་ལ། དཔེ་ཡག་པོ། ན་ཚ་ན་ཚ། དཔེ་ཡག་པོ། ཅ་ཅ་ན་རོ་ཅོ། ཅ་ཅོ། དཔེ་ཡག་པོ། ཉ་མ་ན་རོ་མོ། ཉ་མོ། ཨ་མ་ཧང་སང་ཡ་ཀློག་འདུག་ཡ། ད་ལ་ན་རོ་ལོ། ད་ལོ། དཔེ་ཡག་པོ། ཚ་ལ་ཚ་ལ། ཞ་ལ་ཞ་ལ། དཔེ་ཡག་པོ། བ་ཁ་བ་ཁ། དཔེ་ཡག་པོ། ཟ་མ་ཟ་མ། ཚ་ར་གི་གུ་རི། ཚ་རི། དཔེ་ཡག་པོ། ང་ཚ་ན་རོ་ཚོ། ང་ཚོ། ཨོ་དཔེ་ཡག་པོ། པ་ག་གི་གུ་གི། ཕ་གི། ཨ་མ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ད་དེའི་རྗེས་ལ་སུ་ཡོད་སུ། ཡ་ཡིན་ད། རིན་ཆེན་དབང་ཚེ་བརྟན། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཁ་པར་ཁ་ཕྱེ་ཨ། ཨོ་ད་གཞན་པ་ཚང་མ་རེ་རེ་བཞིན་ཀློག་གིན་ཀློག་བཅུག་གིན་ད་སོ་སོ་ཡིན་ད། ཨོ་ཡ། སྐད་ཆེན་པོ་ཀློག་ཨ། ཡ་འདི་ག་རེ། ཀ་བ་ཀ་བ། དཔེ་ཡག་པོ། ཁ་ཁ་ཁ་ཁ། དཔེ་ཡག་པོ། ཇ་མ་ཇ་མ། ཏ་ལ་ཏ་ལ། དཔེ་ཡག་པོ། ན་ཚ་ན་ཚ། དཔེ་ཡག་པོ་འདི། ཅ་ཅ་ན་རོ་ཅོ། ཅོ་ཅོ། ཅ་ཅོ། ཅ་ཅོ། ཨོ་འདི། ཞ། འདི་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 འདི། ཉ་ཉ། མ་ན་རོ་མོ། ཉ་མོ། དཔེ་ཡག་པོ་འདི། ད། ལ་ན་རོ་ལོ། ད་ལོ། དཔེ་ཡག་པོ་འདི། ཚ། ཚ་ལ་ཚ། ཚ་ལ་ཚ་ལ། ཚ་ལ་ཚ་ལ། འདི། ཞ་ལ་ཞ་ལ། དཔེ་ཡག་པོ། བ་ཁ་བག། བ། ཁ། བ། བ་ཁ། ཁ། ཁ། བ་ཁ་འདི། ཁ། ཟ། མ། ཟ་མ། ཨ་ཡ་དཔེ་ཡག་པོ་འདི། ཙ། ར་གི་གུ་རི། ཙ་རི། དཔེ་ཡག་པོ་དཔེ་ཡག་པོ་འདི། ང་། ཚ་ན་རོ་ཚོ་ང་། ང་ཚོ། ང་ཚ་ན་རོ་ཚོ། ང་ཚ་ན་རོ་ཚོ། ང་ཚོ། དཔེ་ཡག་པོ། ང་ཚོ། འདི། པ། ག་གི་གུ་གི། པ་གི། ཨ་ཡ་དཔེ་ཡག་པོ་ཀློག་དཔེ་ཡག་པོ་ཀློག་ཐུགས་རྗེ་ཆེ་དཔེ་ཡག་པོ་ཀློག་ཨོ་ད་ག་པར་ཁ་ཁ་ག་པར་དཔེ་ཡག་པོ་ཀློག་སོང་། ད་སུ་ཡིན་ཡ་སུ་ཀློག་གི་ཡིན། དེའི་རྗེས་ལ་སུ་ཡག་པོ་ཤེས་སོང་། ཡ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་གཅིག་ཀློག་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། ཁ་པར། ཁ་པར་ཁ་ཕྱེ་ད། བསྟན་འཛིན་ཉི་མ་གཅིག་ཀློག་ཨ། འགོ་ཚུགས་སོང་ཨ། སྐད་ཆེན་པོ་ཞིག་ཀློག་ཡིན་ད། ཡ་དེ་ཡིན་ད། ཀ། ཨོ། བ། ཨོ། ཀ་བ། ཁ། ཁ། ཁ་ཁ། ཇ་མ་ཇ་མ། ཏ་ལ་ཏ་ལ། དཔེ་ཡག་པོ། ན་ཚ་ན་ཚ། ན་ཚ་ཡ། ཅ། ཅ་ན་རོ་ཅོ། ཅ་ཅོ། ཉ། མ་ན་རོ་མོ། ཉ་མོ། དཔེ་ཡག་པོ། ད། ལ་ན་རོ་ལོ། ད་ལོ། དཔེ་ཡག་པོ། ཚ། ཚ་ལ་ཚ་ལ། ཞ་ལ་ཞ་ལ། དཔེ་ཡག་པོ། བ་ཁ་བ་ཁ། ཟ་མ་ཟ་མ། དཔེ་ཡག་པོ། ཙ། ར་གི་གུ་རི། ཙ་རི། ང་ང་། ཚ་ན་རོ་ཚོ། ང་ཚོ། དཔེ་ཡག་པོ། ཕ། ག་གི་གུ་གི། ཕ་གི། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ་ད་དེའི་རྗེས་ལ་དེ་ཡིན་ད། དབང་འདུས་ཚེ་རིང་། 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 དབང་འདུས་ཚེ་རིང་ཀློག་སོང་ཡིན་པས། ཨོ་དབང་འདུས་ཚེ་རིང་རྗེས་ལ། ཀརྨ་ཚུལ་ཁྲིམས་མཐར་ཕྱིན། བཀྲ་ཤིས་བདེ་ལེགས། ཀརྨ་ཚུལ་ཁྲིམས་མཐར་ཕྱིན། ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། ཀརྨ་ཚུལ་ཁྲིམས་མཐར་ཕྱིན་གཅིག་ཀློག་ཡིན་ད། འགོ་ཚུགས་སོང་ཨ། བཀྲ་ཤིས་བདེ་ལེགས། ཡ་ཡིན་ད། ཨོ། ཀ། བ། ཀ་བ། དཔེ་ཡག་པོ། མ་མ། ཁ། ཁ། ཁ་ཁ། དཔེ་ཡག་པོ། ཇ། མ། ཇ་མ། ཨོ་གཞན་པ་ཚོ་ཡག་པོ་བྱས་ནས་ཉན་ཨ། དེ། ཏ། ལ། ཏ་ལ། དཔེ་ཡག་པོ། ན། ཙ། ན་ཚ། དཔེ་ཡག་པོ། ཅ། ཅ་ན་རོ་ཅོ། ཅ་ཅོ། དཔེ་ཡག་པོ། དཔེ་ཡག་པོ་དེ། ཉ། མ་ན་རོ་མོ། ཉ། ཉ་མོ། ཉ་མོ། དཔེ་ཡག་པོ། དེ། ད། ལ་ན་རོ་ལོ། ད། ད་ལོ། ད་ལོ། ཨོ་ཡ་དེ། ཅ། ལ། ལ། ཅ་ལ། དཔེ་ཡག་པོ། ཞ། ལ། ཞ་ལ། དེ། བ། ཁ། བ་ཁ། དཔེ་ཡག་པོ་དེ། ཚ། མ། ཚ་མ། དཔེ་ཡག་པོ། ཨོ་ད་འདི་ག་རེ། ཙ། མ་མ་མ་མ། ཨོ་ད་དེ་སྐད་ཁ་ཤས་སྐད་རྒྱག་གི་འདུག་ད་དེ་སྐད་མ་རྒྱག་དེ་འདི་ག་རེ། ཨོ་ད་སྐད་ཆ་ཞིག་བཞག་རེད་ཡ། ཙ། ཨོ་དཔེ་ཡག་པོ། ཙ་རི། ཙ་རི། ཨོ་འདི། ང་། སུ་ཏན། ཙ། ཙ། ཙ་ན། ཚ་ན་ཚོ། ཚ་ན་རོ་ཚོ། དཔེ་ཡག་པོ། ང་ཚོ། ཕ། ག་གི་གུ་གི། ཀ་པུ་ཡ། ཕ་གི། ཕ་གི། ཨོ་དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ད། བསྟན་འཛིན་བདེ་ལེགས་བྱས། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བསྟན་འཛིན་བདེ་ཆེན། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་བདེ་ཆེན་གྱིས་ཀློག་ཡ་ད། བསྟན་འཛིན་བདེ་ཆེན་ཡ། གཞན་པ་དེ་ཚོ་སྐད་མ་རྒྱག་སྐད་མ་རྒྱག་ཁ་ཤས་དེ་སྐད་རྒྱག་གི་འདུག་ད། སྐད་རྒྱབ་ན་ཡང་ངས་འཛིན་གྲྭ་ནས་མར་ཕྱི་ལོགས་ལ་བཏོན་གྱི་ཡིན་ད། ཡང་རྗེས་ལ་སླེབས་རག་གི་མ་རེད་ད། ཨོ་ཡ། བསྟན་འཛིན་བདེ་ཆེན་ཡག་པོ་ཀློག་སྐད་ཆེན་པོ་ཀློག་ཨ། འདི་ག་རེ། ཀ། བ། ཀ་བ། དཔེ་ཡག་པོ། དེ། ཁ། ཁ། ཁ་ཁ། དཔེ་ཡག་པོ། ཅ། མ། ཅ་མ། དཔེ་ཡག་པོ། ཏ། ལ། ཏ་ལ། དཔེ་ཡག་པོ། ན། ཙ། ན་ཙ། དཔེ་ཡག་པོ། དེ། ཆ། ཆ་ན་རོ་ཆོ། ཆོ་ཆོ། ཅ་ཅོ། ཉ། ཅ་ཅོ། ཉ། མ་ན་རོ་མོ། ཉ་མོ། དཔེ་ཡག་པོ། ཏ་ལ་ན་རོ་ལོ། ཏ་ལོ། དཔེ་ཡག་པོ། ཙ་ལ། ཙ་ལ། ཤ་ལ། ཤ་ལ། དཔེ་ཡག་པོ། བ་ཁ། བ་ཁ། དཔེ་ཡག་པོ། བ་ཁ། ཟ་མ། ཟ་མ། ས་མ། ས་མ། ཙ། ར་གི་གུ་རི། ཙ་ར་གི་གུ་རི། ཙ་རི། དཔེ་ཡག་པོ་ཡ། ང་། ང་། ཙ་ན་རོ་ཙོ། ང་ཙོ། པ། ག་ཞབས་ཀྱུ་གུ། བ། ག་གི་གུ་གི། བ་གི། ག་གི་གུ་གི། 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 ཕ་གི། ཕ་གི། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ། ད་དེའི་རྗེས་ལ་སུ་ཡིན་པ། དེའི་རྗེས་ལ་སུ་ཀློག་གི་ཡིན། ཡ། སུ་ཚར་མ་སོང་། ད་ཀློག་ཡ་སུ་ཚར་མ་སོང་། ང་ཀློག་ཆོག་རེད། ཨོ་ད་རང་ཀློག་ཡིན་ད། རང་ཀློག་ཡིན་ད། དབང་འདུས་ཚེ་རིང་རེད། སུ་ཡིན། སྟན། ཀུན་དགའ་སྟན་རེད། དབང་འདུས་ཚེ་རིང་། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀློག་ཨ། ཀུན་དགའ་དབང་ཕྱུག་ཡ་ཤོག་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཁ་པར་ཁ། དབང་འདུས་ཚེ་རིང་ཁ་པར་ཁ་ཁ། དབང་འདུས་ཚེ་རིང་ཁ་པར་ཁ་ཁ། བསྟན་འཛིན་བུང་བུང་མིན། ཀུན་དགའ་དབང་ཕྱུག་ཡ། ཀུན་དགའ་དབང་ཕྱུག་ཀློག་ཨ། སྐད་ཆེན་པོ་ཞིག་ཀློག་ཨ། ཀུན་དགའ་དབང་ཕྱུག་ཟ་དོ་ཟ། ཝེ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་མང་དྲགས་སོང་ད། ཁོ་ཡང་ད་ཐེངས་མ་གཉིས་པ་ཡིན་ད། ངས་རྗེས་ལ་སྐད་བཏང་གིན་ད་ཡང་། སྐད་རྒྱག་གི་འདུག་ཨ་དེ། ཀུན་དགའ་དབང་ཆེན་ཡིན་ད། ཀུན་དགའ་དབང་ཆེན། ཀློག་ད། ཁ། ཀ། ཀ། དེ། བ། ཀ་བ། དཔེ་ཡག་པོ་དེ། ང་ཡི་གེ་མཐོང་གི་མི་འདུག་ཡི་གེ་མཐོང་གི་མི་འདུག་ཏེས་གོ་ཨ། ད་དོ། ད་འདུག་ཨེ། ད་འདུག་ཨེ། མཐོང་སོང་། ཁ། མཐོང་སོང་། ཨོ་ད་ཡིན་ད། འདི་ནས་འགོ་ནས་ཡིན་ད། འགོ་ནས་ཡིན་ད་ཡ། ཨོ། ཁ་བ། ཁ་བ། དཔེ་ཡག་པོ་དེ། ཀ། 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 རྒན་ལགས། འདི་ཀློག་ད། མ། བྱ་མ། དཔེ་ཡག་པོ། ཏ། ལ། ཏ་ལ། དཔེ་ཡག་པོ། ཚ། ཐ། ཏི་ཏི་ཏི། ཨོ་ན། ཚ། ན་ཚ། དཔེ་ཡག་པོ། ཅ། དཔེ་ཡག་པོ། ཨོ། ཅ་ནུ་ཅོ། ཨོ། ཞ་ཞོ། ཨོ། ཉ། ཨོ། མ་ན་མོ། ཨོ། ཉི་མོ། ཉ་མོ། ཉ་མོ། ཨོ། ན། ཐ། ཐ། ཨོ། ར་ན་རོ། ཨོ། དི་ལོ། ད་ལོ། ལོ། ད་ལོ། དཔེ་ཡག་པོ་ཡ། ཚ་ལ། ཚ་ལ། ཨོ། ཞ་ལ། ཞ་ལ། དཔེ་ཡག་པོ། ཀ་བ་ཀ། ཨོ། ཀ་མ་ས་མ། ཨོ། ཏ། ར་གི་གུ་རི། ཨོ། ཛ་རི། ཨོ། མ། ང་། ཏི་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 ཏི། ཨོ། ཚོ་ན་འདི་ག་རེ། ཚོ། ཨོ་དཔེ་ཡག་པོ། མ་ཚོ། ང་ཚོ། ང་ཚོ། ཨོ་ང་ཚོ། ཕ། ཨོ། ཁ་གི་གུ་ཁི། ཕ་ཁི། ཕ་ཁི། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ། ཡ་ད་དེ་ཡིན་ད། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་གོ་བ། བསྟན་འཛིན་ཀུན་མཁྱེན། ཝེ་བསྟན་འཛིན་ཀུན་མཁྱེན། ཏ་ས་ལེ། བསྟན་འཛིན་ཀུན་མཁྱེན་ཅིག་ཀློག་ཨ། འགོ་ཚུགས་སོང་ཨ། གཞན་པ་ཚང་མ་དེ་སྐད་མ་རྒྱབ་ཡག་པོ་བྱས་ནས་ཉན་ཨ། བསྟན་འཛིན་ཀུན་མཁྱེན་ག་འདྲ་སེ་ཀློག་གི་འདུག་ཡ། I believe I can fly. I believe I can touch the sky. ཨོ། བ། ཨོ། མཉམ་དུ། ཀ་བ། དཔེ་ཡག་པོ། ཝེ་ཝེ། ཁ། ཏོག་ཙམ་གོ་ཨ། བསྟན་འཛིན་ཀུན་མཁྱེན་ཏོག་ཙམ་གོ་ཨ། ཁ་ཤས་ད་ཁ་པར་དེ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་བཀག་བཀག། ཨོ་ཀེ། ཀུན་དགའ་ཚེ་བརྟན་ཁ་པར་བཀག་བཀག། ཀུན་དགའ་ཚེ་བརྟན་སྐད་ཚ་པོ་འདུག་ད། སྐད་ཚ་པོ་འདུག་ད། ཨོ། ཡ་འདི་ཞིག་ལ་འདི་འདི་ཡིན་ད། ཨོ་འདི་ཀློག་ད། བསྟན་འཛིན་ཀུན་མཁྱེན། བྱ། མ། བྱ་མ། དཔེ་ཡག་པོ། ཏ་ལ། ཏ་ལ། དཔེ་ཡག་པོ། ང་། ཚ། ང་ཚ། ན། ན་ཨ་ཡོ། ན། ཚ། ན་ཚ། དཔེ་ཡག་པོ་དེ། ཅ། ཚ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་ཅོ། ཅ་ཅོ། ཉ། མ་ན་རོ་མོ། ཉ་མོ། དཔེ་ཡག་པོ། ཐ། ལ་ན་རོ་ལོ། ཐ་ལོ། དཔེ་ཡག་པོ། ཅ། ལ། ཅ་ལ། དཔེ་ཡག་པོ། ཞ་ལ། ཞ་ལ། ཨོ་དཔེ་ཡག་པོ། བ། ཁ། བ་ཁ། དཔེ་ཡག་པོ། ཛ། མ། ཛ་མ། ཟ། ཟ་མ། ཟ་མ། ཟ། ཟ་མ། ཨོ་དཔེ་ཡག་པོ་དེ། ཆ། ཙ། ཙ། ར་གི་གུ་རི། ཙ་རི། དཔེ་ཡག་པོ། ང་། ཚ། མི་ང་། ང་། ང་མ་ཟི། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། པ། ག་གི། ག་གི་གུ་གི། དཔེ་ཡག་པོ། ཡ། པ་གི། ཕ་གི། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཉ་ད་སུས་ཀློག་ས་མེད། སུས་ཀློག་མེད། ཨོ་འདི་ཀློག་ཚར་ས་ཀུན་དགའ་ཚེ་བརྟན། འཇིག་རྟེན་ཚུལ་ཁྲིམས་ཀློག་ཚར་བ་བྱས། ད་གཞན་པ་ཀློག་མ་ཚར་མཁན་མེད་ཡ། གཞན་པ་ཚང་མ་ཀློག་ཚར་ཡིན་པ། རིག་འཛིན་སྒྲོལ་མ། ཡ་རིག་འཛིན། ཡ་རིག་འཛིན་སྒྲོལ་མ། I mean བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ཀློག་ཚར་རེད་བ། བསྟན་འཛིན་སྒྲོལ་མ་ཀློག་ཚར་སོང་། ད་གིན་ནས་ཀློག་ཚར་སོང་། མ་རེད། འདི་རིག་འཛིན་སྒྲོལ་མ་ད་གིན་ཀློག་སོང་། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ་ཅིག་ཀློག་ད། བསྟན་འཛིན་སྒྲོལ་མ། ཁ་པར་ཁ། བསྟན་འཛིན་སྒྲོལ་མ་ཀློག་མེད་པ། རིག་འཛིན་སྒྲོལ་མ། ཀློག་ཡིན་པས། ཚར་ཡིན། ཀློག་ཚར་རེད། རང་ཀློག་ཚར་ཡིན་པས། ཀློག་ཚར་ཡིན། ཨོ་ཡ་ད་ཀློག་ཚར་ཤག་ཚང་མས་ཀློག་ཚར་ཤག་ད་དེའི་རྗེས་ལ་འོག་དེ་ཡིན་ད། འོག་དེ། མེད། བསྟན་འཛིན་སྒྲོལ་མ་ཀློག་མ། བསྟན་འཛིན་སྒྲོལ་མ་ཀློག་ཚར་ཡིན་པས། བསྟན་འཛིན་སྒྲོལ་མ་གོ་བ། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ། ཧ་གོ་མེད། བསྟན་འཛིན་སྒྲོལ་མ་ཀློག་ཨོ་བསྟན་འཛིན། ཨོ་ཡ། ཡ་ཀློག་ཚར་ཤག་ཀློག་ཚར་ཤག་ཚང་མ་ཀློག་ཚར་ཤག་ཝེ། ད་དེ་སྐད་མ་རྒྱག་སྐད་མ་རྒྱག་དེ་ཐ་མ་ཐ་མ་ཅིག་འདུག་བ། དེ་གཅིག་གཉིས་གསུམ་བཞི་དེ་ཡག་པོ། ངས་ཐེངས་མ་གཅིག་ཀློག་ཡ། ད་དེ་གཅིག་ལ་ཡང་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ད་ཅེ། ཡ། ཡ་ད་ཧ་གོ་ན་དེ་སྐད་མ་རྒྱག་སྐད་མ་རྒྱག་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 ཚ་ན་རོ་ཚོ་ད་ཚོད། ཚོད་ད་ཚོད། ག་ག་ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། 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 ཅ། ཅ། ལ་ག་ལག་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 ཅ་ལག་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 ཆ། ཅ་ལག་ཆ། ཆ། ཆ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། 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 ཆ། ཆ། ཤ་ཤ་ས་ཤས། ཤ་ཤ་ཤས། ཆ་ཤས། ཆ་ཤས། ཤ་ཤ་ས་ཤས། ཤ་ཤ་ས་ཤས། ཆ་ཤས། ཆ་ཤས། ཨོ་ད་ངས་མགོ་ནས་ཐེངས་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་རང་ཚོ་ཀློག་བཅུག་ཡིན་ད། ག་ག་ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། ཅ། ཅ། ལ་ག་ལག་ལ་ག་ལག་ཅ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 ་ལག་ཆ། ཆ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། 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 ཆ། ཆ། ཤ་ཤ་ས་ཤས། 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 ཆ་ཤས། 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 ཡ་ད་སུ་ལོ། ཡ་སུ་ཡིན་པ། ཡ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཡ། གཞན་པ་ཚང་མ་ཁ་བཀག་པ། ཁ་པར་ཁ་བཀག་ཀུན་དགའ་ཚེ་བརྟན། ཨ་མ་ན་ཁོ་ཡི་དོམ། ཨ་མ་ན་ཁོ་ཡི་དོམ། ཡ་དེ། བསྟན་འཛིན་ཀུན་མཁྱེན། ཡ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཝེ་ཀུན་དགའ་ཚེ་བརྟན་ཀློག་ཨ། གཞན་པ་ཚང་མ་ཁ་པར་བཀག་བཀག་སྐད་མ་རྒྱག་ཀུན་དགའ་ཚེ་བརྟན། ཨོ། ཀུན་དགའ་ཚེ་བརྟན་བདེ་པོ་རེད་བ། བདེ་པོ་ཡིན་པས། བདེ་པོ་ཡོད། ཡ་ཡ་ད་སྐད་ཆེན་པོ་ཞིག་ཀློག་ཡ་རེད་ད། གཞན་པ་དེ་ཚོ་གིས་ག་འདྲ་སེ་ཀློག་གི་འདུག་ལྟ་ཡིན་ད་ཡ། Hij heeft middelvinger gedaan. འདི་ཀློག་ད། གོ། ཚ་ན་རོ་ ཚོ་ད་ཚོད། དཔེ་ཡག་པོ། ཚོད། ཚོད། མཉམ་དུ་མཉམ་དུ་ཀློག་ན་ག་འདྲ་སེ་ཀློག་རེད། མཉམ་དུ་འདི་གཉིས། ག་ཚོད། ག་ཚོད། ག། ག། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། ཨོ་ད་དེ་ཡིན་ད། ཅ། ཨོ། ལ་ག་ལག་དཔེ་ཡག་པོ། ཅ་ལག་དཔེ་ཡག་པོ། ཆ། དེ་ག་རེ། ཨོ། ཚ་ང་ཚང་། དཔེ་ཡག་པོ། ཆང་ཚང་། ཆ་ཚང་། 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 ཚང་ད་ཚང་ཡ་ད་དེ་ཡིན་ད། ཅ། ཨོ། ཤ་ས་ཤས། ཤ་ཤེ་ས་ཤེས། ཤ་ཤེ་ས་ཤེས། ཆ་ཤས། ཆ་ཤས། ཆ། ཆ། ཤ་ཤེ་ས་ཤེས། ཤ་ཤེ་ས་ཤེས། ཆ་ཤས། ཆ་ཤས། ཨོ་ཡ་དཔེ་ཡག་པོ་ཀློག་སོང་ད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཡ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཡིན་ད། ཀུན་དགའ་ཚེ་བརྟན་ཁ་བ་ཀ་ཀ་ཡ། ཀུན་དགའ་ཚེ་བརྟན་ཁ་བ་ཀ་ཀ་ཨོ་ད་རེད། དབང་འདུས་ཚེ་རིང་གྲ་སྒྲིག་ཡིན་པ། ཨོ་ཡ་ད་དེ་ཀློག་ཡིན་ད། དེ་ཡ་ཀློག་ད། ཝེ། སྐད་མ་རྒྱག་དབང་འདུས་ཚེ་རིང་དེ་ཀློག་ད། གོ། ཨོ། ཚ་ན་རོ་ཚོ་ད་ཚོད། ཨོ། ག་ཚོད། ག་ཚོད། དཔེ་ཡག་པོ། ག་ཚོད་རེད་ད། དེ་ག་ཚོད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཁ་བ་ཀ་ཀ་བསྟན་འཛིན་ཉི་མ་ཁ་བ་ཀ་ཀ་ཀུན་དགའ་དབང་ཆེན། ཀུན་དགའ་དབང་ཆེན་ཁ་བ་ཀ་ཀ་ཀུན་དགའ་དབང་ཆེན་དང་བསྟན་འཛིན་ཉི་མ་ཁ་བ་ཀ་ཀ་ཤི། བསྟན་འཛིན་ཉི་མ། ལ། ཁ་བ་ཀ་ཀ་དེ་རང་ཁ་བ་ཀ་ཀ་དེ། ཀུན་དགའ་དབང་ཆེན། ཀུན་དགའ་དབང་ཆེན། ཁ་བ་ཀ་ཀ་ཁ་བ་ཀ་ཀ་དེ་སྐད་རྒྱག་གི་འདུག་ཨ། ཡ། ཀློག་ཨ། ཡི་ཀློག་ད། ཅ། ལ་ག་ལག་ཅ་དཔེ་ཡག་པོ། ཆ། ཚ་ང་ཚང་ཆ་ཚང་། ཆ། ཤ་ས་ཤས་ཆ་ཤས། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡང་ད་འདིའི་རྗེས་ལ། འདིའི་རྗེས་ལ་འདི་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ། མ་མ་ག་རེ་བྱེད། ཨོ་བསྟན་འཛིན་ཀུན་གསལ་ཡིན་ད། དབང་ཆེན་ཚེ་རིང་། དབང་ཆེན་ཚེ་རིང་ཁ་བ་ཀ་ཀ་ད། དབང་ཆེན་ཚེ་རིང་ཁ་བ་ཀ་ཁ་བ་སུས་ཀ་ཁ་མེད། ཚང་མ་ཁ་བ་ཀ་ཀ་ཀུན་དགའ་དབང་ཆེན། ཀུན་དགའ་དབང་ཆེན། རིན་ཅང་སེ། ཀུན་དགའ་དབང་ཆེན། ཀུན་དགའ་དབང་ཆེན་ཁ་བ་ཀ་ཀ་ཡ། བསྟན་འཛིན་ཀུན་གསལ། ད་བསྟན་འཛིན་ཀུན་གསལ་ཀློག་ཡིན་ད། བསྟན་འཛིན་ཀུན་གསལ་སྐད་ཆེན་པོ་ཀློག་ཨ། ཨོ་ཀུན་དགའ་ཚེ་བརྟན་ད་བ། ཀུན་དགའ་ཚེ་བརྟན་ཡང་། ཡ་འདི་ཡིན་ད། འདི་ཀློག་ད། ག་ཨོ། འདི་ག་རེ། ཚ་ན་རོ། ཚ་ན་རོ། ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ཚོད། ག་ཚོད། ག་ཚོད། ག་ག་ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། དེ། ཅ། ལག་ལ་ག་ལག་ལ་ག་ལག་ཅ་ལག་ཅ་ལག་དཔེ་ཡག་པོ། ཅ་ལག་དེ་རྗེས་ལ། ཆ། ཚང་། ང་ཚང་། ཚ་ང་ཚང་། ཆ་ཚང་། ཨོ་ད་ཆ་ཚང་། ཨོ་ཡི་གེ་ཚང་མ་མཉམ་དུ་ཀློག་དགོས་སུ་དེ་འདྲ་ཀློག་དགོས་ད། ད་དེ་ཡིན་ད། དེ་ཀློག་ད། ཆ། ཨོ། ཤ། ཤ་ཤེ་ས་ཤེས། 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 ཆ་ཤས། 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 ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཁ་པར་ཡ། ཁ་ཕྱེ་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གཅིག་ཀློག་ཨ། བསྟན་འཛིན་ཉི་མ་གཅིག་ཀློག་ཨ་ཡིན་ད། སྐད་ཆེན་པོ་ཡ། བསྟན་འཛིན་ཉི་མ་འདི་ཀློག་ད། ཀ། ཁ། ཨོ། ཚ་ན་རོ་ཚོ། ད་ཚོད། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། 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 ག། ག། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། དཔེ་ཡག་པོ་དེ། ཅ། ཨ། ལ། ལ། ག། ལ་ག་ལག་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 ཅ་ལག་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 འདི་ཀློག་ད། ཆ། ཨོ། ཆ་ང་ཆང་། ཚ་ང་ཚང་། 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 ཆ་ཚང་། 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 ཡ། དེ། ཅ། ཨོ། ཤ། ཤ། ཤ་ཤེ་ས་ཤེས། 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 ཆ་ཤས། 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 ཆ། ཆ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། ཆ་ཚང་། ཅ། ཅ། ལ་ག་ལག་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 ཅ་ལག་ཅ་ལག་ག། ག། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ་ད་དེའི་རྗེས་ལ་སུ་ཡིན། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཁ་བ་ཁ་ཁ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་འདི་ཀློག་ད། ག། ཨོ། ཚ་ན་རོ་ཚོ་ད་ཚོད། ག་ཚོད། དཔེ་ཡག་པོ། ཅ། ཨོ། ལ་ག་ལག་ཨོ། ཅ། དཔེ་ཡག་པོ། ཆ། ཨོ། ཚ་ང་ཚང་། ཆ་ཚང་། དཔེ་ཡག་པོ། ཆ། ཨོ། ཤ། ཤ་ས་ཤེས། ཤེས། ཤེས། ཤ་ཤེ་ས་ཤེས། ཤ་ཤེ་ས་ཤེས་ལ་ད། ཤ་ཤེ་ས་ཤེས། ཆ་ཤས། ཆ་ཤས། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ། དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཅིག་ཀློག་ཨ། སྐད་ཆེན་པོ་ཞིག་ཀློག་ཨ། བསྟན་འཛིན་བདེ་ཆེན་ཡ་དེ་ཀློག་ད། ཀ། ག། ག། ཨོ། ཙ་ན་རོ་ཙོ། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། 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 ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། ཡ་ད་འདི་ཀློག་ད། ཅ། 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 ཨོ། ལ་ཀ། ལག་ལ་ག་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 ལག་ཅ་ལག་ཅ་ལག་ བི། ཆ། དཔེ་ཡག་པོ། ཙ་ང་། ཚང་། ཚང་། ཚང་ང་ཚང་། ཚང་ང་ཚང་། ཆ་ཚང་། ཆ་ཚང་། དེ། ཆ། ཨོ། ཤེ་ས་ཤེ། ཤ། ཤ་ཤེ་ས་ཤེས། ཤ་ཤེ་ས་ ཤེ་ས་ཤེས། ཤེ་ས་ཤེས། ཆ་ཤས། ཆ་ཤས། ཆ། ཆ། ཚ་ཚང་ང་ཚང་། ཚང་ང་ཚང་། ཆ་ཚང་། ཆ་ཚང་། ཅ། ཅ། ལ་ལ་ཁ་ལག་ལ་ལ་ཁ་ལག་ཅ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 ་ལག་དཔེ་ཡག་པོ། ད་དེ་འདྲ་ག་ག་ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། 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 དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ་ད་དེ་ནང་ནས་སུ་ཀློག་མེད། ཀློག་མེད་མཁན་ཡོད། ཚང་མ་ཀློག་ཚར་རེད། ཨོ་དེ་ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་ཏག་ཏག་རེད། ཀརྨ་ཚུལ་ཁྲིམས་ཀློག་ཡིན་ད། ཀརྨ་ཚུལ་ཁྲིམས། ཨོ་ཁ་པར་ཡག་ཁ་ཆེ་ཨ། དཔེ་ཡག་པོ་ཀློག་སོང་། གཞན་པ་ཚང་མ་དཔེ་ཡག་པོ་ཀློག་གི་འདུག་ད། ད་གཅིག་ལས་གཅིག་ཡག་ག་ཀློག་གི་འདུག་ཡ་ཀརྨ་ཚུལ་ཁྲིམས་འདི་ཡིན་ད། འདི་ཀློག་ད། ག་ཨོ། ཚ་ན་རོ་ཚོ། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། ག་ག་ཚ་ན་རོ། ཚ་ན་རོ། ཚོ་ད་ཚོད། ཚོ་ད་ཚོད། ག་ཚོད། ག་ཚོད། ཡ་དེ། ཅ། ལ། ཁ། ལ། ཨོ་ལག་ལག་ལ་ལ་ཁ་ལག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 ་ཅ་ལག་ཅ་ལག་དེ། ཆ། ཚ། ཚང་ང་ཚང་། ཚང་ང་ཚང་། ཚ་ཚང་ང་ཚང་། ཚ་ཚང་ང་ཚང་། ཆ་ཚང་། ཆ་ཚང་། ཆ། ཤ། ཤེ་ས་ཤེས། ཤེ་ས་ཤེས། ཆ་ཤས། ཆ་ཤས། དཔེ་ཡག་པོ་ཀློག་སོང་། ཆ། ཆ། ཤ། ཤ། ཤེ་ས་ཤེས། ཤེ་ས་ཤེས། ཆ་ཤས། ཆ་ཤས། ཆ། ཆ། ཚ་ཚང་ང་ཚང་། ཚ་ཚང་ང་ཚང་། ཆ་ཚང་། ཆ་ཚང་། ཅ། ཅ། ལ་ལ་ཁ་ལག་ལ་ལ་ཁ་ལག་ཅ་ལག་ཅ་ལག་ག་ག་ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ད་ཚང་མས་དཔེ་ཡག་པོ་ཀློག་སོང་། ད་དེ་རིང་ང་ཚོ་སློབ་ཚན་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སང་ཉིན་ནས་ཡང་ང་ཚོ་སློབ་ཚན་གཞན་པ་བསླབ་ཡ་རེད། ད་གོ་ཚོད་སོང་ཨ། ཨོ་ཨ་ནི་ཚང་མ་ཡག་པོ་ཤེས་སོང་། ཤེས། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཡག་པོ་ཤེས་སོང་། གོ་ཚོད། ཡག་པོ་ཤེས་སོང་། ཡ་ཡ། ད་ཡག་པོ་སྦྱང་ཡ་རེད་ད། ཡག་པོ་སྦྱང་ཡ་རེད་ད། དེ་རྗེས་ལ་ང་ཚོ་འཛིན་གྲྭ་གཉིས་པ་གསུམ་པ། ཐུགས་རྗེ་གནང་། ཨོ། ཐུགས་རྗེ། ཐུགས་རྗེ་གནང་། ཨོ་ཡ་ཡ། ཐུགས་རྗེ་གནང་། རྒན་ལགས། ཨོ་ལགས་སོ།